གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་73པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཡང་ད་རེས་ང་ཚོས་མཚར་གཏམ་ཁག་རིམ་པས་བཤད་ཀྱི་ཡིན་ད། འོ་ད་ཡང་གསན་མཁན་རྣམ་པ་ཚོ་ལ་ཞུ་ཡ་ལ་ཡང་མཚར་གཏམ་བཤད་ཡ་གི་དུས་ཚོད་སླེབས་སོང་། ཨ་ནི་མཚར་གཏམ་ཁག་གཉིས་རིམ་པས་ཞུ་གི་ཡིན། མཚར་གཏམ་དང་པོ་དེ་གང་ཡིན་ཞུས་ན། བསོད་ནམས་དཔལ་འཛོམས་དགོས་པས་ཟེར་དེ་ཡིན་ད། བསོད་ནམས་དཔལ་འཛོམས་ཟེར་ན་ང་ཚོ་ཚལ་ཉོ་དུས་ཨ་ནི་ཅིག་སྔོ་སིལ་སིལ་ཆུང་ཆུང་ཅིག་རྒྱག་ཡོད་པ། འོ་དེ་ལ་ཡང་བསོད་ནམས་དཔལ་འཛོམས་ཟེར་གྱི་ཡོད་རེད་ད། འོ་དེ་བཤད་ཀྱི་ཡིན་ད། ཡང་སོག་པོའི་དགེ་བཤེས་ལགས་དེ། སོག་པོའི་དགེ་བཤེས་ཚོས་ཨ་ནི་བོད་ནང་ལ་སློབ་སྦྱོང་གནང་དུས་ཨ་ནི་བོད་སྐད་ཞེ་དྲག་ཡག་པོ་ཤེས་ཀྱི་མེད་པས། ཨ་ནི་སོང་ཙང་ཨ་ནི་མགོ་ལོག་མང་པོ་བཙལ་གནང་གི་ཡོད་རེད་ད། བྱས་ཙང་ཡང་ཉིན་གཅིག་སོག་པོའི་དགེ་བཤེས་ལགས་དེ་ཡང་ཁྲོམ་གཟིགས་སྒང་ལ་ཕྱིན་བྱས། ཨ་ནི་ཚལ་བཙོང་མཁན་གྱི་ཨ་ཅག་ལགས་དེ་མདུན་ལ་ཕྱིན་བྱས། ད་ངས་དེ་རིང་ཚལ་མང་པོ་ཞིག་ཉོས་བྱས། ཨ་ནི་ཚལ་ཞལ་ལག་ཞིམ་པོ་ཞིག་བཟོ་དགོས་བསམ་བྱས་ཚལ་མང་པོ་ཞིག་གཟིགས་ཡོད་རེད་ད། ཚལ་མང་པོ་ཞིག་གཟིགས་བྱས་ཨ་ནི་ལོག་འགྲོ་མར་ཕེབས་འགྲོ་བྱེད་དུས་ཨ་ནི་ཨ་ཅག་ལགས་དེ་དགའ་ཐག་ཆོད་བྱས་ད་ཚལ་མང་པོ་བྲིན་པ་རེད་ད། ཨ་ནི་སྐུ་ཞབས་ལ་སྐད་བཏང་བྱས། དགེ་བཤེས་ལགས། དགེ་བཤེས་ལགས། ཨ་ལེ་སྒུག་གནང་དང་། ཨ་ལེ་སྒུག་གནང་དང་ཟེར་ཞུས་ཡོད་རེད་ད། ཨ་ནི་དགེ་བཤེས་ལགས། ཨོ་ཨ་ཅག་ལགས། ག་རེ་གནང་སོང་ཟེར་ནས་སྐད་ཆ་དྲིས་དུས་ཨ་ནི་ཚོང་པ་ཨ་ཅག་ལགས་དེ་ག་རེ་ཞུས་ཡོད་རེད། དེ་བསྣམས་དང་། དེ་བསྣམས་དང་། བསོད་ནམས་དཔལ་འཛོམས་བསྣམས་དང་། རིན་མེད་ཡིན། རིན་མེད་ཡིན། བསོད་ནམས་དཔལ་འཛོམས་ཅིག་བསྣམས་དང་ཟེར་ནས་ཞུས་ཡོད་རེད་ད། ཨ་ཅག་ལགས་ཀྱིས་བསོད་ནམས་དཔལ་འཛོམས་དེ་ཅིག་དགེ་བཤེས་ལགས་ལ་ཕུལ་དགོས་བསམ་ནས་འདི་འདྲ་ཞུས་ཡོད་རེད་ད། དགེ་བཤེས་ལགས་ད་བསོད་ནམས་དཔལ་འཛོམས་ཟེར་ན་ཨ་ནི་ཚལ་རེད། གོང་ཡོད་མ་རེད་ད། བུ་མོ་ཅིག་རེད་བསམ་བྱས། ཨ་ནི་དགེ་བཤེས་ལགས་ཀྱིས་ག་རེ་གསུངས་པ་རེད། ཨ་ཅག་ལགས། རྣམ་རྟོག་ལངས་མ་གནང་དང་། ང་རང་གྲྭ་པ་གྲྭ་རྐྱང་ལ་བསོད་ནམས་དཔལ་འཛོམས་ལས་ཀྱང་ལྷག་པ། ཨ་ཅག་ལྷ་མོ་ཅིག་ཡིན་ན་ཡང་ང་ལ་དགོས་པ་མི་འདུག་ང་ལ་དགོས་པ་མི་འདུག་ཨ་ཅག་བྱས་ནས་སྐུ་ཞབས་ལ་རྦད་དེ་བོས་པའི་བཟོ་འདྲ་བྱས་ནས་ཕེབས་པ་རེད་ད། སྐབས་དེར་ཨ་ནི་གཡས་གཡོན་ནས་ཚོང་པ་ཚང་མ་གད་མོ་ཤོར་ད། དགེ་བཤེས་ལགས་ད་དེ་མཁྱེན་མ་སོང་བསམ་ནས་ཧ་ཧ་གད་མོ་ཤོར་དགོས་ཆགས་ད། མཚར་གཏམ་གཉིས་པ་དེ་གང་ཡིན་ཞུས་ན། མཆོད་ཀོང་ཆེ་བར་གཟིགས་རོགས་གནང་ཟེར། མཆོད་ཀོང་ལབ་ན་མཆོད་མེ་རེད། མཆོད་མེ་ཀོང་པོ་ཆེ་བ་ལ་གཟིགས་རོགས་གནང་ཟེར་གྱི་ཨ་ནི་མཚར་གཏམ་དེ་བཤད་ཀྱི་ཡིན་ད། ཉིན་གཅིག་ཨ་ནི་ཆོས་སེམས་ཤིན་ཏུ་ཆེ་བའི་ཨ་ནི་ཨ་མ་ལགས་གཉིས་མཆོད་མཇལ་ལ་མཉམ་དུ་ལ་ཕེབས་པ་རེད་ད། ཨ་ནི་ཨ་མ་ལགས་གཅིག་ལ་ཡ་དངུལ་གྱི་མཆོད་ཀོང་ཆེན་པོ་ཞིག་ཁྱེར་ཡོད་རེད་ད། ཨ་མ་ལགས་གཞན་དག་དེ་ལ་ཡ་ཨ་ནི་རྫ་ཡི་མཆོད་ཀོང་ཆུང་ཆུང་ཅིག་ལས་ཁྱེར་ཡོད་མ་རེད་ད། རྫ་ལབ་ན་རྫ་མ་རེད་པ། དངུལ་ལབ་ན་ང་ཚོ་དངུལ་རང་གིས་བཟོས་པའི་ཨ་ནི་མཆོད་ཀོང་མཆོད་མེ་དེ་འདྲ་ཡོད་རེད་ད། བྱས་ཙང་ཁོ་གཉིས་ཨ་ནི་གཙུག་ལག་ཁང་ནང་ལོགས་ལ་ཕྱིན་བྱས་ཨ་ནི་སྨོན་ལམ་རྒྱག་གི་འགྲོ་དུས་ཨ་ནི་རྫ་ཡི་མཆོད་ཀོང་ཡོད་པའི་རྨོ་ལགས་དེ་སྨོན་ལམ་རྒྱག་ཡ་ཞལ་འདོན་དང་དེ་ཚོ་མཁས་པོ་ཞེ་པོ་བྱས་ནས་རྦད་དེ་དཀོན་མཆོག་ལ་སྨོན་ལམ་ཞེ་པོ་ཅིག་བསྐྱོན་ནས་རྦད་དེ་ཁོ་རང་ཕེབས་ཀྱི་ཕེབས་ཀྱི་གནང་རེད་ད། ཨ་ནི་དངུལ་གྱི་མཆོད་ཀོང་ཡོད་རྒྱུ་དེ་ལ་ཡ་སྨོན་ལམ་ཞེ་དྲག་ཤེས་ཀྱི་ཡོད་མ་རེད་ད། ཤེས་ཀྱི་མེད་ད། ཨ་ནི་མཉམ་དུ་མཉམ་དུ་ལ་མ་ཕྱིན་པ་རེད་ད། དགའ་རོགས་བྱས་ནས་ཨ་ནི་མཆོད་མཇལ་གྲུབ་དུས་ཨ་ནི་དངུལ་གྱི་མཆོད་མེ་ཆེན་པོ་ཡོད་པ་དེ་ཨ་ནི་བློ་མ་བདེ་བ་ཆགས་བྱས་ད། ཨ་ནི་ག་རེ་གནང་ཟེར་ན་ཡ། བསྐྱར་དུ་ཕྱིན་བྱས་ཨ་ནི་དཀོན་མཆོག་ལ་ཡ་ག་རེ་ཞུ་རེད་ཟེར། ཨ་ནི་རྟེན་གྱི་གཙོ་བོ་དེའི་མདུན་ལ་ཕྱིན་བྱས་ཨ་ནི་ག་རེ་འདྲ་ཞུ་རེད་ཟེར་ན། ལག་གཉིས་ཐལ་མོ་སྦྱར་བྱས། དཀོན་མཆོག་མཁྱེན། ད་ཡིན་ན་ཁ་བདེ་བར་མ་གཟིགས་རོགས་གནང་། ཐུགས་རྗེས་གཟིགས། ཡིན་ན་ཡང་མཆོད་ཀོང་ཆེ་བར་གཟིགས་རོགས་གནང་ཟེར་ནས། མོ་རང་ལ་མཆོད་ཀོང་ཆེ་བ་ཡོད་ཙང་འདི་ལ་གཟིགས་རོགས་བྱེད་ཟེར་ནས་སྨོན་ལམ་དེ་འདྲ་ཞིག་བཏབ་ནས་ཨ་ནི་མར་བློ་བདེ་བ་བྱས་ནས་ལོག་པ་རེད་ད། ཨ་ནི་གཡས་གཡོན་མི་ཚང་མ་གད་མོ་ཤོར་དགོས་ཆགས་ད། འོ་ད་རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡ། ཨ་ནི་ང་ཚོ་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མ་དེ་ལ་ཡང་བསྐྱར་མཇལ་ཡོང་ཞུ་རྒྱུ་དང་སྦྲགས། ཨ་ནི་རྣམ་པ་ལྷན་རྒྱས་ནས་དགའ་རྟགས་ལའིཀ་མང་ཙམ་སྐྱོན་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་མང་ཙམ་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ན་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་འདོན་ཐེངས་རྗེས་མ་དེ་ཨ་ནི་ལམ་སང་ལམ་སང་ཐད་ཀར་གཟིགས་ཐུབ་རྒྱུ་ཨ་ནི་ཕན་ཐོགས་ཡོད། ད་ག་ནང་བཞིན་གྱི་ཨ་ནི་འགྲེལ་བརྗོད་ཀོ་མེན་ཊི་གནང་ན་ཨ་ནི་ལེགས་སྤེལ་ཉེས་འགོག་ཡོང་རྒྱུར་ཡང་ཕན་ཐོགས་ཆེན་པོ་ཡོང་ས་རེད། ཐུགས་རྗེ་གནང་།